སྐུ་ཁམས་བཟང་། བོད་རྒྱལ་ལོ་2143་བོད་ཟླ་དང་པོའི་ཚེས་པ་18་དང་ཕྱི་ལོ་2016་ཟླ་བ་2་པའི་ཚེས་25་གཟའ་ཕུར་བུའི་ཉིན་གྱི་Voice of America ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། བདུན་ཕྲག་རྗེས་མའི་གཟའ་མིག་དམར་ཉིན་ཨ་མི་རི་ཀའི་མངའ་སྡེ་13་ནང་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་འཕེན་རྒྱུ་ཡིན་པའི་དུས་འདིར། ཨ་རིའི་སྲིད་འཛིན་འོས་མི་འགྲན་བསྡུར་ནང་ཚོང་པ་ཕྱུག་པོ་སྐུ་ཞབས་Donald Trump སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཙོ་བོ་གྲས་ཤིག་ཆགས་འདུག་ད་ཕན་སྔོན་འགྲོའི་འོས་བསྡུ་ཚོགས་སའི་མངའ་སྡེ་བཞི་ནས་གསུམ་ནང་སྐུ་ཞབས་Trump ལ་རྒྱལ་ཁ་ཐོབ་པ་དང་། ཉེ་ཆར་བསྡུ་རུབ་བྱས་པའི་མི་མང་གི་བསམ་ཚུལ་ལྟར་ན། ཁོང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཞན་དང་བསྡུར་ན་རྒྱབ་སྐྱོར་མཐོ་བ་ཡོད་པ་རེད། སྲིད་འཛིན་འོས་མི་གཞན་མར་ཁོ་རུ་པིའོ་ལ་ཚོགས་པའི་མི་སྣ་གཙོ་བོ་ཁག་ཅིག་གི་རྒྱབ་སྐྱོར་ཐོབ་པ་དང་། ཉེ་ཆར་མངའ་སྡེ་ནེ་ཝ་ཌ་རུ་འོས་ཨང་གཉིས་པ་ཐོབ་པ་སོགས་ལ་བརྟེན། སྐུ་ཞབས་Trump མ་ཡིན་པའི་སྤྱི་མཐུན་ཚོགས་པའི་འོས་མི་གཞན་པ་དེ་ཆགས་རྒྱུའི་གོ་གནས་བརྟན་དུ་ཕྱིན་པ་དང་དུས་མཚུངས། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་ཁྲོད་Ted Cruz དང་རུ་པིའོ་གཉིས་འགྲན་བསྡུར་ནང་འདྲ་འདྲ་སླེབས་བཞིན་པ་དང་། གཟའ་མིག་དམར་ཉིན་ཁོང་གི་ཁྱིམ་ཡོད་སའི་མངའ་སྡེ་Texas རུ་འོས་འཚོགས་རྒྱུ་ཡིན་པ་དང་། ད་ལྟའི་ཆར་ཨང་གསུམ་པ་ཆགས་ཡོད་པ་རེད། དམངས་གཙོ་ཚོགས་པའི་ཕྱོགས་སུ་རིང་མིན་གཟའ་སྤེན་པའི་ཉིན་ལྷོ་ཁེ་རོ་ལའི་ནའི་སྔོན་འགྲོ་འོས་བསྡུའི་འགྲན་བསྡུར་ནང་ཞུགས་རྒྱུ་དང་། ཉེ་ཆར་མངའ་སྡེ་ནེ་ཝ་ཌ་རུ་ཁ་གཏད་འོས་མི་སྐུ་ཞབས་Sanders ཕམ་སྟེ། སྲིད་འཛིན་འོས་མི་ལྕམ་Hillary Clinton ལ་རྒྱབ་སྐྱོར་གྱི་ནུས་པ་མཐོ་རུ་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་Barack Obama མཆོག་གིས་ཉེ་ཆར་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་Antonin Scalia འདས་གྲོངས་ཕྱིན་པའི་རྐྱེན་གྱིས། ས་མིག་སྟོང་པ་ལྷག་པ་དེ་སྐོང་ཆེད་ནེ་ཝ་ཌ་མངའ་སྡེ་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་Brian Sandoval བསྐོ་གཞག་གནང་འཆར་ཡོད་སྐོར་ཕོ་བྲང་དཀར་པོས་གནས་ཚུལ་སྤེལ་ཡོད་པ་རེད། འོན་ཀྱང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཁྲིམས་དཔོན་གསར་པ་བསྐོ་གཞག་བྱེད་ཆེད་ཉན་ཞིབ་ཚོགས་འདུ་དང་འོས་འཕེན་རྒྱུ་སོགས་གང་ཡང་མི་བྱེད་རྒྱུའི་ཡ་ལན་སློག་ཡོད། སྲིད་འཛིན་ཨོ་བྷ་མས་ཁོང་གིས་འདེམས་སྒྲུག་བྱས་པའི་མི་སྣ་ལས་གནས་ལ་བསྐོ་གཞག་བྱེད་རྒྱུར་དུས་ཚོད་འགྱངས་པ་དེས་མ་འོངས་པར་ཁྲིམས་དཔོན་བསྐོ་གཞག་བྱེད་རྒྱུར་ཡང་གནོད་ཀྱི་རེད་ཅེས་གསུངས་འདུག་ཨ་མི་རི་ཀའི་Apple ཚོང་ལས་ཁང་གིས་ཨ་རིའི་དབུས་རྟོག་ཞིབ་ལས་ཁུངས་ཀྱིས་སྤྱི་ཟླ་12་པའི་ནང་མངའ་སྡེ་ཁ་ལི་ཧྥོར་ནི་ཡར་མི་སྡེབ་གསོད་བཏང་མཁན་བཟའ་ཚང་གཉིས་ཀྱི་ཁ་པར་གྱི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་དགོས་ཞེས་པའི་བཀའ་རྒྱར་མ་བརྩིས་པའི་ཐོག་ཁྲིམས་གཏུག་བྱེད་རྒྱུའི་ཐག་གཅོད་དེ་འགྱུར་བ་བཏང་མེད་པ་རེད། ད་དུང་Apple ཚོང་ལས་ཁང་གིས་བཤད་པ་ལྟར་ན། འདས་པའི་ཟླ་བ་5་ཡི་ནང་དབུས་རྟོག་ཞིབ་ལས་ཁུངས་ཀྱིས་ཁ་པར་བཅུ་གྲངས་ཤིག་གི་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་དགོས་ཞེས་བཀའ་སླེབས་ཡོད་པ་དང་། ད་དུང་ཉེ་ཆར་ཡང་བསྐྱར་འབོད་སྐུལ་དེ་ལྟ་བུ་འབྱོར་བར་བརྟེན། མུ་མཐུད་ནས་འབྱོར་ཉེན་ཡོད་པ་ངོས་འཛིན་བྱས་ཤིང་། ཨ་རིའི་ཁྲིམས་དོན་སྤྱི་ཁྱབ་Loretta Lynch གིས་གཞུང་གི་འབོད་སྐུལ་དང་ལེན་བྱེད་རྒྱུའི་མིག་ལྟོས་ཡོད་རེད་ཅེས་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་ལ་གསུངས་འདུག་པ་དང་། ད་དུང་ཁོང་གིས་ང་ཚོའི་ཁྲིམས་ལུགས་ནང་རང་དབང་ཅན་གྱི་ཁྲིམས་དཔོན་ཞིག་གིས་ནག་ཉེས་ཀྱི་དཔང་རྟགས་དངོས་རྫས་ཅི་ན་ཡོད་པ་རྒྱུ་མཚན་མཐོང་ཚེ། ཁྲིམས་དཔོན་གྱིས་གཞུང་ལ་དཔང་རྟགས་དེ་འཚོལ་ཞིབ་བྱེད་དགོས་པའི་དབང་ཚད་སྤྲད་ཆོག་པ་དང་། དེའི་ཆེད་གཞུང་ལ་སྒེར་དང་ཚོགས་པ་གསུམ་པ་ཞིག་གི་རོགས་པ་དགོས་མཁོ་ཡོད་ཚེ། རྒྱལ་ཡོངས་ཀྱི་ཁྲིམས་དཔོན་དང་ཆེས་མཐོའི་ཁྲིམས་ཁང་གིས་དེ་འདྲའི་སྒེར་དང་ཚོགས་པས་སོ་སོའི་དབང་ཚད་དང་མཐུན་པའི་སྒོ་ནས་རོགས་པ་བྱེད་དགོས་པ་གསལ་ཡོད་རེད་ཅེས་གསུངས་འདུག་ད་ཕན་Apple ཚོང་ལས་ཁང་གིས་གཞུང་ལ་གནས་ཚུལ་མཁོ་སྤྲོད་དེའི་ཆེད་དུ་མཉམ་འབྲེལ་གནང་རྒྱུར་མོས་མཐུན་གནང་མེད་པ་མ་ཟད། ཚོགས་པའི་སྤྱི་ཁྱབ་Tim Cook གིས་དབུས་རྟོག་ཞིབ་ལས་ཁུངས་ཀྱིས་ཚོང་ལས་ཁང་གི་སྲུང་སྐྱོབ་ཀྱི་ཚད་གཞིར་ལྟག་སྒོ་བརྒྱུད་ཐབས་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ལྷོ་ཁའི་རྩེད་ཐང་ཁུལ་རིམ་པའི་གྲོང་ཁྱེར་ལ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞིར་མོས་མཐུན་བྱས་འདུག་བོད་ལྷོ་ཤར་ཕྱོགས་རྒྱ་གར་དང་འབྲུག་གི་ས་མཚམས་དང་ཐག་ཉེ་བའི་ལྷོ་ཁ་ནི་རྒྱ་མཚོ་ནས་མཐོ་ཚད་མི་ཊར་3700་ཐོག་ལ་ཆགས་ཤིང་། བོད་ཀྱི་རྒྱལ་ས་ལྷ་ས་དང་ཆབ་མདོ། གཞིས་ཀ་རྩེ། ཉིང་ཁྲི་བཅས་ཁུལ་རིམ་པའི་གྲོང་ཁྱེར་བཟོས་ཡོད་པ་དང་། ལྷོ་ཁའི་རྩེད་ཐང་དེ་གྲོང་ཁྱེར་ཅན་དུ་གྱུར་བའི་བོད་ཀྱི་གྲོང་ཁྱེར་ལྔ་པ་དེ་ཆགས་རྒྱུ་ཡིན་འདུག་ཧྥི་ལི་པིན་སིའི་རྒྱལ་ས་མ་ནི་ལ་རུ་རྒྱ་ནག་གི་དོན་གཅོད་ལས་ཁུངས་ཀྱི་མདུན་དུ་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་དམག་སྒར་འཛུགས་སྐྲུན་བྱེད་རྒྱུ་མཚམས་བཞག་དགོས་ཞེས་པའི་ངོ་རྒོལ་ལས་འགུལ་ཞིག་སྤེལ་འདུག་བདག་དབང་རྩོད་ལེན་ཡོད་པའི་རྒྱ་མཚོའི་ཐོག་རྒྱ་ནག་གི་འཛུགས་སྐྲུན་དང་བྱ་འགུལ་སྤེལ་སྟངས་ཀྱི་རྐྱེན་པས་རྒྱལ་ཁབ་མང་པོའི་ནང་བློ་འཚབ་ཇེ་མཐོར་ཕྱིན་ཡོད་པ་དང་། ཧྥི་ལི་པིན་སིའི་རྒྱལ་སར་ངོ་རྒོལ་ལས་འགུལ་སྤེལ་མཁན་ཚོས་རྒྱ་ནག་ལ་ཁོང་ཁྲོའི་རྣམ་འགྱུར་མ་བསྟན་པ་དང་། མཚོ་གླིང་ཐོག་འཛུགས་སྐྲུན་གྱི་ལས་ཀ་མཚམས་འཇོག་མི་བྱེད་ཚེ། རྒྱ་ནག་གིས་མཚོ་གླིང་ཐོག་གནམ་ཐང་བརྒྱབ་སྟེ། ཧྥི་ལི་པིན་སིའི་བདེ་འཇགས་ལ་གནོད་པའི་ཉེ་འཁྲིས་སུ་མཁའ་དམག་གནམ་གྲུ་དང་གནམ་གྲུ་རིགས་མང་པོ་བཏང་གི་རེད་ཅེས་བརྗོད་འདུག Also deploy this aircraft and fight. ངོ་རྒོལ་བས་ད་དུང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྣང་མེད་བཏང་སྟེ། ལྷོ་རྒྱ་ནག་རྒྱ་མཚོའི་ནང་ས་ཆ་ཨེ་ཀར་སྟོང་ཕྲག་མང་པོ་བདག་བཟུང་བྱས་ཏེ་གནམ་ཐང་གི་རྒྱག་གི་ཡོད་རེད་ཅེས་བཤད་འདུག་དེ་ནས་ང་ཚོའི་གསར་འགྱུར་མཐའ་མ་དེ་ལ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80ར་ཕེབས་པར་དགེ་ལུགས་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ། མཁས་པའི་བགྲོ་གླེང་ཞིག་རྡ་རམ་ས་ལའི་ཉེ་འདབས་ཀྱི་བྱེས་ཀྱི་རྒྱུད་སྟོད་དགོན་པར་འཚོགས་བཞིན་འདུག་ཕྱི་ཚེས་25ནས་28བར་ཉིན་བཞིའི་རིང་གི་མཁས་པའི་བགྲོ་གླེང་དུ་མཁས་པ་དང་མཁས་དབང་100མ་ཟིན་ཙམ་ཕེབས་ཡོད་པ་དང་། ཁོང་རྣམ་པས་རྒྱལ་བའི་མཛད་རྣམ་དང་གསུང་རྩོམ། དགོངས་གཞི་བཅས་ཀྱི་ཉམས་ཞིབ་ཀྱི་གྲུབ་དོན་སྐོར་བགྲོ་གླེང་གནང་རྒྱུ་ཡིན་ཞིང་། སྐུ་མགྲོན་གཙོ་བོ་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དབུས་མཁན་པོ་དང་བླ་སྤྲུལ། དགེ་བཤེས་དང་སྤྱི་འཐུས་རྣམས་དབུ་འབྱེད་མཛད་སྒོར་ཕེབས་འདུག་མཁས་པའི་བགྲོ་གླེང་དེ་དགེ་ལུགས་བརྟན་བཞུགས་དང་རྒྱལ་བའི་བཀའ་དྲིན་རྗེས་དྲན་ཚོགས་ཆུང་གིས་གོ་སྒྲིག་བྱས་པ་ཞིག་ཡིན་འདུག་མཚམས་འདི་ནས་ང་ཚོས་ཐེངས་འདིའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།